ང་ཚོ་བསྐྱར་སླར་ཡང་རྗེས་འཇུག་གི་རྟགས་ཀྱི་ངོས་འཛིན་ཐོག་ལ་ཁ་ཅིག་གི་བསམ་ཚུལ་མི་འདྲ་བ་དེ་གི་ཚང་མ་སློབ་སྦྱོང་བྱེད་ཀྱི་ཡོད་རེད། ཁ་སང་ཉི་མ་གསུམ་བཞི་ཞིག་འདི་སྐོར་ལ་གཏམ་བཤད་བྱས་ཡོད་རེད། མང་པོ་ཅིག་ངེས་ཡོད་རེད། ད་དུང་གསལ་པོ་ངེས་ཡས་དོན་དག་ལ་ངས་འདུག་སེ་བསམ་བློ་བཏང་བ་ཡིན་རེད་བ། གང་ཡིན་ཟེར་ན། ཚིག་མཛོད་འགྲེལ་ཆེན་ནང་གི་སྔོན་འཇུག་དང་རྗེས་འཇུག་གི་ཁ་ཅིག་ལབ་པ་མ་གཏོགས་ཀྱི་ཁ་ཅིག་སུ་ཡིན་མིན་ངོས་འཛིན་དེ་ཏོག་ཙམ་ཁག་པོ་ཡོད་རེད། དེ་ཡིན་པ་སོང་ཙང་གཞུང་གཞན་ལ་གོ་བསྡུར་བྱེད་པའི་སྐབས་སུ། ཨ་ནི་ཚིག་མཛོད་འགྲེལ་ཆེན་ནང་ལ། རྗེས་འཇུག་གི་རྟགས་ཀྱི་ངོས་འཛིན་བྱེད་པའི་སྐབས་སུ་ངོས་འཛིན་བྱེད་སྟངས་མི་འདྲ་བ་འདི་སྔོན་ལ་ཁ་ཅིག་གསུམ་ཡོད་རེད་གསུངས་ཡོད་རེད། ཁ་ཅིག་དང་པོ་དེ་ག་རེ་ཟེར་ན། རྟགས་འགའ་ཞིག་མིང་མཐའ་དང་རྣམ་དབྱེ་སོགས་འདྲེན་ཚུལ་གྱི་སྒོ་ནས་ཟེར། ད་འདི་ཁ་ཅིག་དེ་གཙོ་བོ་འདྲ་བོ་དེ་སྔ་ཤོས་འདྲ་བོ་དེ་དབུས་པ་བློ་གསལ་རེད་ཟེར་འདུག་ར། ད་དབུས་པ་བློ་གསལ་གྱི་རྗེས་སུ་འབྲངས་བྱས་ཨ་ནི་ཞྭ་ལུ་རེད། རྣམ་གླིང་རེད། མང་ཆེ་བ་ཅིག་ད་འདི་རྗེས་སུ་འབྲང་དགོས་རེད། གང་ལྟར་རྗེས་འཇུག་གི་རྟགས་དེ་རང་སྟོབས་ཀྱིས་སྒྲའི་འཇུག་ཚུལ་བསྒྱུར་ནས་མ་བཞག་པ་བྱས། དེའི་འོག་ལ་བྱུང་བའི་གི་ཕྲད་དང་རྣམ་དབྱེ་གང་རུང་གི་ཐོག་ནས་ཨ་ནི་སྔ་མའི་གི་རྗེས་འཇུག་དེ་རྟགས་ཀྱི་ངོས་འཛིན་བྱེད་ཀྱི་ཡོད་རེད་གསུང་གི་ཡོད་རེད། བྱས་ཙང་མིང་མཐའ་ལབ་པའི་སྐབས་སུ་ཕྲད་མ་ཡིན་མཁན་པ་དང་ཅ་དང་འདི་བསམ་བཏང་ན་འགྲིག་གི་ཟེར་བ། བྲག་ཅ་ཟེར་གྱི་འདུག་ན་ཅ་རེད་ཟེར་བ། ལག་པ་ཟེར་གྱི་འདུག་པ་རེད་ཟེར་བ། རྣམ་དབྱེ་ལབ་པའི་སྐབས་སུ་ཨིན་ལྡན་རྒྱན་སྡུད་ལྷག་བཅས། ཕྲད་ཡིན་ན་ཅིང་ཅེས་ཅེའོ་སོགས་སྒྲའི་ནང་ལ། བྱས་ཙང་ཕྱི་མའི་གི་མིང་མཐའི་གི་རྗེས་སུ་འབྲངས་བྱས་སྔ་མ་རྗེས་འཇུག་འདི་གི་རྟགས་ག་རེ་ཡིན་མིན་ངོས་འཛིན་བྱེད་དགོས་རེད་གསུང་གི་ཡོད་རེད། ད་གླིང་རྗེ་ཆེན་པོ་འཛམ་གླིང་རྒྱན་གཅིག་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་རྟགས་ངོས་འཛིན་འདི་ལ་དགོངས་ཚུལ་མི་འདྲ་བ་ཡོད་མཁན་ལྔ་གསུངས་ཡོད་རེད་བ། ལྔ་གསུངས་བྱས་དང་པོ་དེ་ག་རེ་གསུང་གི་ཡོད་རེད་ཟེར་ན། རྗེས་འཇུག་གི་རྟགས་ཀྱི་འཇུག་ཚུལ་30པའི་ཨིན་ལྡན་གྱི་ཚིག་ཟིན་སྒྲ་འཇུག་དེ་ལས་དབྱེ་བ་མི་འདྲ་བ་བྱུང་བ་དང་གཅིག་ལབ་ཡ་དེ། སི་ཏུ་གི་ཁ་ཅིག་དང་པོ་ནང་གཏོགས་ཀྱི་ཡོད་རེད། དེའི་ནང་ལ་རྣམ་དབྱེ་སོགས་ཟེར་བ། དེའི་ནང་ལ་རྣམ་དབྱེ་སོགས་ཀྱི་ཚབ་ལ་མཚན་གཞི་ག་རེ་ཟེར་ཨིན་ལྡན་ཟེར་བ། བྱས་ཙང་ཨིན་ལྡན་རྒྱུ་མཚན་དུ་བྱས་བྱས་ཨིན་ལྡན་གྱི་སྔ་རོལ་དུ་ཡོད་པའི་གི་རྗེས་འཇུག་དེ་གི་དེ་ཚང་མ་ལོ། ཨ་ནི་ཨིན་ལྡན་གྱི་ཕྲད་དེ་རྟགས་ག་རེ་ཡིན་ན་དེའི་རྗེས་སུ་འབྲང་གི་ཡོད་གསུང་གི་ཡོད་རེད། བྱས་ཙང་ཁ་ཅིག་དང་པོ་དེ་གི་ནང་ལོགས་གཏོགས་ཀྱི་ཡོད་རེད། ད་གཉིས་པ་དེ་ག་རེ་ཟེར་ན། མིང་མཐའ་འབྲང་ཚུལ་ལས་རྗེས་འཇུག་གི་རྟགས་ཀྱི་དབྱེ་བ་བཤད་པ་ཡང་མི་འདྲ་བ་བྱུང་བ་དང་གཉིས་ལབ་པ་དེ་ཡང་ཁ་ཅིག་དང་པོ་ནང་གཏོགས་ཀྱི་ཡོད་རེད། གང་ལྟར། ཁ་ཅིག་དང་པོའི་ནང་མིང་མཐའ་དང་རྣམ་དབྱེ་ཟེར་གྱི་དཀྱུས་གཅིག་ནས་གསུངས་འདུག་བ། གླིང་རྗེ་ཆེན་པོ་འཛམ་གླིང་རྒྱན་གྱི་ནང་ལ་མིང་མཐའ་གཅིག་དང་། ཨ་ནི་དྲུག་གསུམ་གཅིག་དང་། བཤད་སྟངས་མི་འདྲ་གཉིས་བཤད་རེད་མ་གཏོགས་དོན་དག་འདྲ་པོ་དེ་ཁ་ཅིག་སྔ་མ་ད་ག་རང་རེད་དེ་རེད། གཅིག་པ་རེད་དེ་རེད། ད་གསུམ་པ་དེ་ག་རེ་ཟེར་ན། རྗེས་འཇུག་གི་མིང་གཞི་ལ་ཞུགས་ཚུལ་འདྲེན་སྟངས་ལས་རྗེས་འཇུག་གི་རྟགས་ཀྱི་དབྱེ་བ་བཤད་པ་ལ་ཡང་མི་འདྲ་བ་དུ་མ་བྱུང་སྟེ་ཟེར་འདི། ཨ་ནི་ཁ་ཅིག་གསུམ་པ་དེ་རེད་དེ་རེད། འགྲེལ་ཆེན་ནང་ལ་ཡོད་པའི་ཁ་ཅིག་གསུམ་པ་དེ་རེད་དེ་རེད། རང་ལུགས་ཀྱི་རེད་དེ་རེད། གཉིས་ཀ་རེད་དེ་རེད། འོ་ན་རང་ལུགས་ཡིན་ན། ཨ་ནི་རང་ལུགས་དང་རྗེས་སུ་མཐུན་པའི་སྔ་མོའི་གི་གསུང་དེ་ཁ་ཅིག་ག་རེ་ཅན་རེད་ལབ་ཡིན་ན། ཁ་ཅིག་གིས། རྗེས་འཇུག་དེ་གི་དེ་འདྲེན་སྟངས་སྒོ་ནས་བཞག་གི་ཡོད་པ་དེ་འགྲིག་པ་བྱས་འཇོག་སྟངས་མ་འགྲིག་པ་རེད། འདི་ཡིན་པའི་ཆ་ནས་ཁ་ཅིག་ལ་བཞག་བཞག་པ་རེད། ཁོ་རང་གིས་ག་རེ་གསུང་དགོས་རེད་ཟེར་ན། ཨ་ནི་རྗེས་འཇུག་10པོ་འདི། འཇུག་ཡུལ་མིང་གཞི་དང་སྦྱར་ཏེ་ངག་ནས་བརྗོད་པའི་སྐབས་སུ་དྲག་ཚུལ་དྲག་ཞན་བཞག་ད་བཞག་དགོས་རེད། ཡིན་ན་ཡང་བཞག་པའི་སྐབས་སུ། ཨ་ནི་མ་ནིང་ཡིན་གྱི་ཚང་མ་ལོ་མོ་བཞག་མོ་ཡིན་གྱི་ཚང་མ་མ་ནིང་བཞག་མཚན་གཞི་ནོར་བ་རེད། རྒྱུ་མཚན་བཀོད་སྟངས་དེ་འགྲིག་པ་རེད་དེ་མཚན་གཞི་ནོར་ཏེ་རེད། དེ་ཡིན་པ་སོང་ཙང་། གསུམ་པ་འདི་རེད་བ། གླིང་རྗེ་ཆེན་པོ་འཛམ་གླིང་རྒྱན་གྱི་ནང་གི་གསུམ་པ་འདི་རང་ལུགས་རེད་ལབ་ནས་འགྲིག་ཆོག་གི་རེད། ཡང་ད་ནི་ཁ་ཅིག་གསུམ་པ་དེ་ར་ལབ་ནས་འགྲིག་ཆོག་གི་རེད། ཁ་ཅིག་གསུམ་པ་དེའི་ནང་ལ་རང་ལུགས་ཀྱི་བརྗོད་ཚུལ་དུ་རྫོགས་ཡོད་མ་རེད། གསུང་ཡང་གསུང་བཞག་རེད། འདྲེན་སྟངས་སྒོ་ནས་བཞག་པ་རེད། ཡིན་ན་ཡང་འཇོག་ཚུལ་མི་འདྲ་བའི་དབང་གིས་ཨ་ནི་ཡང་ཕོ་མོ་མ་ནིང་ངོས་འཛིན་ལོགས་ཀ་ངོས་འཛིན་གཅིག་པ་ཆགས་ཡོད་མ་རེད། དེ་ཡིན་པ་སོང་འདི་གཅིག་རེད་དེ་རེད། འདི་སུ་ཡིན་མིན་དེ་ཤེས་མ་སོང་། ད་བཞི་པ་དེ་ག་རེ་ཟེར་ན། གླིང་རྗེ་ཆེན་པོ་འཛམ་གླིང་རྒྱན་གྱི་ནང་གི་ཁ་ཅིག་བཞི་པ་དེ་ཁ་ཅིག་སུ་ར། བཞི་པ་དེ། རྒྱན་སྡུད་ཀྱི་སྒྲ་སྦྱོར་ལས་རྗེས་འཇུག་གི་རྟགས་ཀྱི་དབྱེ་བ་མི་འདྲ་བ་ཡོད་པ་མངོན་པ་དང་བཞི་ཟེར་ཏེ་ཡང་། འགྲེལ་ཆེན་ནང་ཡིག་སྒྱུར་གྱི་ཁ་ཅིག་དང་པོ་ནས་ཚུད་ཚར་བ་རེད། གང་ཡིན་ཟེར་འདི་ན་རྒྱན་སྡུད་ཟེར་མཚན་གཞི་བཀོད་པ་རེད། ཕ་གི་ནང་ལ་རྣམ་དབྱེ་ལབ་ས། ཤུགས་ལ་སོགས་སྒྲའི་ནང་ལ་ཕྲད་ཡོང་གི་རེད་བ། བྱས་ད་ཕྲད་དེ་རྣམ་དབྱེ་དེ་ཨིན་ལྡན་ཡིན་ཆོག་གི་རེད། རྒྱན་སྡུད་ཡིན་ཆོག་གི་རེད། གཞན་ཡང་ལྷག་བཅས་ལ་སོགས་གང་ཡང་ཡིན་ཆོག་གི་རེད། ཡིན་ནའི་གླིང་རྗེ་ཆེན་པོ་འཛམ་གླིང་འདིའི་ནང་ལ་ག་རེ་བྱས་གསུངས་པ་རེད་ཟེར་ན། འགྲེལ་པ་ཁ་ཤས་ནང་ལ་རྒྱན་སྡུད་ཀྱི་དཔེར་བརྗོད་སྐོར་དངོས་སུ་བཀོད་ཅིག་རྟགས་ངོས་འཛིན་བྱེད་ཀྱི་ཡོད་རེད་གསུངས་ཡོད་རེད་བ། བྱས་ཙང་ལོགས་སུ་བཀོད་པ་རེད། དེ་མིན་ལྷག་བཅས་ལ་སོགས་པ་བཀོད་ཆོག་གི་ཡོད་རེད་བ། ད་དེ་ནས་གླིང་རྗེ་ཆེན་པོ་འཛམ་གླིང་རྒྱན་གཅིག་གི་ལྔ་པ་དེ་ག་རེ་ཟེར་ན། ལ་དོན་གྱི་སྦྱོར་ཚུལ་རྗེས་འཇུག་གི་རྟགས་ཀྱི་དབྱེ་བ་འདྲ་བ་དང་མི་འདྲ་བ་ལྔ་ལབ་པའི་སྐབས་སུ་ཡང་འདི་ཡང་ལ་དོན་ལབ་པ་ཙམ་མ་གཏོགས་ཀྱི་རྣམ་དབྱེ་ནང་གཏོགས་ཀྱི་རེད་བ། བྱས་ཙང་། གླིང་རྗེ་ཆེན་པོ་འཛམ་གླིང་རྒྱན་གཅིག་ནང་ལ་རྗེས་འཇུག་དང་འབྲེལ་བའི་གི་ སྔ་མོའི་གི་བསམ་ཚུལ་ལྔ་ཡོད་པའི་ནང་ནས་བཞི་དེ། འགྲེལ་ཆེན་ནང་བཤད་པའི་ཁ་ཆེ་དང་པོ་དེ་དང་གཅིག་པ་གཅིག་རྐྱང་རེད་དེ། དེ་ཡིན་པ་སོང་ཙང་ང་ཚོ་ཆ་ཚང་ཚར་ཚར་བ་དེ་འགྲིག་གི་མ་རེད་ཟེར་གྱི། གལ་ཏེ་དེ་འདྲའི་དབང་དུ་བཏང་པ་ཡིན་ན། ཨ་ནི། དོ་ཞུས་པ་འགྲིག་རེད། འགྲོ། འགྲེལ་ཆེན་གྱི་དབང་དུ་བྱས་པ་ཡིན་ན་ཨ་ནི་མ་ནིང་གི་རྗེས་འཇུག་དེ་ཚོ་ལ་ཕྲད་རྒྱབ་ཡ་མེད་པ་ཆགས་ཀྱི་ཡོད་པ། དེ་ཡིན་པ་སོང་ཙང་ཤུགས་ཆེན་པོ་བཀག་ཚར། ད་ཁ་ཆེ་གཉིས་པ་དེ་ག་རེ་ཟེར་ན། ཕལ་ཆེར་མི་ཆ་ཚང་དུ་ཀློག་རྒྱུ་མ་བྱུང་སྟེ། ཡིན་ནའི་གླེང་བརྗོད་ཆེན་མོ་འཛམ་གླིང་རྒྱན་གྱི་ནང་ལ་ཆད་བསྡད་འདུག་དྲན་སོང་། ད་འདི་ག་ནས་མང་པོ་བཤད་ཡོད་དེ། བཤད་པ་ཚང་མ་ལོ་ཁ་ཆེ་དང་པོ་གཅིག་པོ་མ་གཏོགས་ཀྱི་གཉིས་པ་དང་གཉིས་པ་ལ་ཐུག་འབྲེལ་བ་ཡོད་མ་རེད། གཉིས་པ་དེ་ག་རེ་གསུང་གི་ཡོད་རེད་ཟེར་ན། འགའ་ཞིག་ས་སྔོན་འཇུག་ནང་བཞིན་ཟེར། ཨ་ནི་འདས་པ་དང་གཞན་དང་ད་ལྟ་བ་དང་བདག་དང་། འདི་འགྲོ་བའི་རྒྱུ་མཚན་དུ་བྱས་བྱས་ཨ་ནི་ཕོ་རེད་མོ་རེད་མ་ནིང་དུ་བཞག་གི་འདུག་ཟེར། འདི་བྱ་འདི་ལ་དུ་བ་ཞུ་བ། ཆོས་མིན་ཕུལ་ཚར་བ། ལ། འདི་བུ་ཞིང་འདི་སྐྱོན་གྱི་མ་རེད། འོ་འདུག་གཅིག་བཞག་ན་འགྲིག་རེད། བྱས་ཙང་ཁ་ཆེ་གཉིས་པ་དེ་བྱས་ཙང་ཨ་ནི་གླེང་བརྗོད་ཆེན་མོ་འཛམ་གླིང་རྒྱན་གྱི་ནང་ལྔ་ཞིག་གི་ནང་ལ་གཅིག་ལ་ཐུག་མི་འདུག་ཟེར་གྱི་ཡོད། བྱས་ཙང་ད་གཉིས་པ་དེ་ལྷག་བསྡད་རེད་བ། ད་གཉིས་པ་དེ་སུ་རེད་ཟེར་ན་འདི་རེད། ད་དངོས་གནས་དྲང་གནས་ཟུར་ཁོག་བློ་གྲོས་རྒྱལ་པོ་ཟེར་མཁན་འདི། འགྲེལ་པ་མཁས་པའི་ཡིད་འཕྲོག་ཟེར་མཁན་ནང་བཤད་ཡོད་རེད། བྱས་ཙང་འགྲེལ་པ་མང་པོ་ཡོད་པའི་ནང་ནས་ཅིག་སྡེ་ཚན་རེ་ཕྱེ་བ་ཡིན་ན། ཟུར་ཁོག་པའི་འགྲེལ་པ་དེ་ཡང་དབུས་པ་བློ་གསལ་གྱི་རྗེས་སུ་མ་འབྲང་བ་བྱས། ལོགས་ཀ་ཅིག་གསུངས་བཞག་འདི་སྐབས་འདི་ལ། གཞན་རྣམ་གླིང་པཎ་ཆེན་དང་ཞྭ་ལུ་དང་མང་ཆེ་བ་ཅིག་གིས་དབུས་པ་བློ་གསལ་གྱི་རྗེས་སུ་འབྲངས་བྱས་ཚང་མ་ལོ་མིང་མཐའ་དང་རྣམ་དབྱེ་གི་རྒྱུ་མཚན་དུ་བྱས་བྱས་སྔ་མོའི་རྗེས་འཇུག་ཏུ་རྟགས་ངོས་འཛིན་བྱེད་ཀྱི་འདུག་བྱས་ཙང་ད། ཟུར་ཁོག་པའི་གི་བསམ་ཚུལ་འདི་ཁ་སང་ང་ཚོ་སློབ་སྦྱོང་བྱས་རེད། ཨ་ནི་འདས་པ་དང་གཞན་ཡིན་ན་ཨ་ནི་ཕོ་རེད། ད་ལྟ་བ་དང་ག་རེ་ཡིན་ན་གཅིག་ཡིན་ན་མ་ནིང་རེད་ཟེར་བ་ཕོ་ཡིན་པ་དེ་སླེབས་སོང་བ། ད་འདི་བསམ་ཚུལ་འདི་དཔེ་སྙིང་རྗེ་པོ་རེད་བ། ཡིན་ནའི་འགྲིག་ཡོད་མ་རེད། མ་འགྲིག་ཡིན་ནའི་སྙིང་རྗེ་པོ་འདི་འདྲ་མང་པོ་ཡོང་ཆོག་གི་རེད་བ། འདི་མཚན་གཞི་ག་རེ་ཟེར་ན་རེད་བ། ཀྱང་དུ་བློ་དེབ་ལ་གཟིགས་དང་། བློ་དེབ་གཅིག་པ་ཡིན་ན་ཁ་སང་ང་ཚོ་ལབ་ཡས་རེད་དེ། 260་ལ་འདུག་དཔེར་ན་ཟེར་བ། འདི་ན་ག་རེ་ཡོད་ཟེར་ན། འདས་པ་དང་གཞན་སྒྲུབ་པ་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཕོ་བཞག་པ་རེད་ཟེར། འདས་པ་དང་གཞན་རྒྱུ་མཚན་ཕོ་རེད་ལབ་རེད། ཕོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ཟེར། རེད་བ། དུས་འདས་པ་དང་དངོས་པོ་གཞན་ཡོད་ན་ཟེར། ཕོ་རེད་ལབ་རེད། ཕོ་ཡིན་པའི་རྒྱུ་མཚན་འདི་སྐོར་ང་ཚོ་ཀློག་ཚར་རེད། ད་དེ་རིང་ག་རེ་ཀློག་ཡོད་ཟེར་ན་མ་ནིང་ཀློག་དགོས་ར། མ་ནིང་ག་རེ་ཟེར་ན་བདག་དང་གཞན་ད་ལྟ་བ་ཡོད་ན་མ་ནིང་རེད་ལབ་རེད། བདག་བྱས། ད་ལྟ་བ་བྱས། གཞན་བྱས། མ་ནིང་རེད་ཟེར། ད་དེའི་རྗེས་དེ་ག་གསུངས་རེད། བདག་བྱས་མ་འོངས་པ་བྱས། བདག་དང་མ་འོངས་པ་ཡིན་ན་ཟེར། བདག་བྱས། མ་འོངས་པ་ཡིན་ན། ཨ་ནི། མོ་རེད་ཟེར། དེ་བསམ་ཚུལ་དེ་སྐྱེས་སོང་ཟེར་ད། དེ་ཟུར་ཁོག་པས་ག་རེ་གསུང་གི་ཡོད་རེད་ཟེར་ན་ཁ་ཆེ་གཉིས་པ་དེ་རེད། ཁ་ཆེ་གཉིས་པའི་གི་གསུང་ཡ་དེ། འགའ་ཞིག་སྔོན་འཇུག་བཞིན་དུ་འདས་དང་གཞན་སྒྲུབ་སོགས་ཀྱི་དོན་སྟོན་ཚུལ་གྱི་སྒོ་ནས་ཕོ་མོ་མ་ནིང་དབྱེ་བ་ཕྱེ་གི་རེད་ལབ་རེད་བ། བྱས་ཙང་སོགས་སྒྲའི་ནང་ལ་ག་རེ་ཡོད་རེད་ཟེར་ན། འདས་པ་དང་གཞན་ཡིན་ན་ཕོ་ཡིན། བདག་དང་ད་ལྟ་བ་དང་གཞན་ཡིན་ན་མ་ནིང་ཡིན། བདག་དང་མ་འོངས་པ་ཡིན་ན་མོ་ཡིན་ལབ་ཟེར། ག་རེ་བྱས་ལབ་རེད་ཟུར་ཁོག་པ། ཟུར་ཁོག་པ་དཔེ་མ་སྲིད་མཁས་པ་ཆེན་པོ་རེད། ཨེམ་ཆི་མཁས་པ་ཞེ་པོ་ཅིག་རིག་པ་ཞེ་པོ་ཅིག་ཡོད་སྲིད་པ་རེད། འདི་ཡིན་ནི་དཔེ་དེ་འབྲེལ་མེད་དོན་གཞན་ཞེ་པོ་ཅིག་ལབ་འདུག་བ། འདས་པ་དང་གཞན་ཡིན་ན་ཕོ་ཡིན་ལབ་ན་གོ་རྒྱུ་ཅི་ནས་མི་འདུག་བ། འདས་པ་ཡིན་མཁན་ཕོ་མ་ཡིན་མཁན་མང་པོ་ཡོད་རེད་བ། བདག་དང་མ་ནིང་བ་གཞན་མ་ནིང་ཡིན་ལ་འགྲིག་མ་རེད་བ། བདག་ཡིན་མཁན་མ་ནིང་མ་ཡིན་མཁན་དཔེ་ཆ་དཔེ་མ་སྲིད་མང་པོ་ཡོད་རེད་བ། བདག་དང་མ་འོངས་པ་ཡིན་ན་མོ་ཡིན་ལབ་དགོས་རེད། མ་འོངས་པ་ཡིན་མཁན་མོ་མ་ཡིན་མཁན་དཔེ་མ་སྲིད་མང་པོ་ཡོད་རེད་བ། དེ་འདྲའི་སྡིག་གང་སུ་མང་པོ་ཡོད་གིན་ཡོད་གིན་ལ་ད་དུང་ག་རེ་བྱས་གསུངས་པ་རེད་ལབ་ཡིན་ན། ད་དེ་འགྲེལ་བཤད་ཡོད་མ་རེད། ད་ང་ཚོ་བསམ་བཏང་པ་ཡིན་ན། ད་བྱས་ཙང་ཟུར་ཁོག་པ་གི་འཁྲུག་བསྡད་རོགས་ག་བ་ཡིན་ནས་གལ་སྲིད་སི་ཏུ་འགྲིག་ཟུར་ཁོག་པ་ནོར་ཡོད་ན། འཁྲུག་ཡོད་རེད་བ། ད་ང་ཚོ་ག་རེ་བཙལ་དགོས་རེད། འཁྲུག་ས་དེ་བཙལ་དགོས་རེད་བ། ནོར་ས་དེ་བཙལ་དགོས་རེད་བ། བྱས་ཙང་ནོར་དུས་ཙམ་པ་ལ་ཁུངས་ཡོད་ནས་ནོར་མཁན་ཅིག་དང་ཁུངས་མེད་ནས་ནོར་མཁན་གཉིས་ཡོད་རེད། ག་དུས་ཡིན་ནའི། ཡིན་ནའི་མཁས་པ་དེ་ཚོ་མང་ཆེ་ནོར་དུས་སྐབས་སུ་ཁུངས་ཡོད་པའི་ནོར་མཁན་དེ་རེད། ཁུངས་མེད་ན་འགྲིག་གི་མ་རེད། ཁོང་ཚོ་ཊེ་ཌི་ཤ་ནལ་གྱི་ཨ་ནི་བས་དེ་ལམ་སྲོལ་འཛིན་མཁན་རེད་བ། ཁོ་ནོར་གི་ཡོད་རེད། ནོར་བའི་དེ་ལ་ཁུངས་ཡོད་རེད། ཡིན་ནའི་ཁུངས་ཡོད་ནའི་ག་རེ་བྱས་ནོར་གི་ཡོད་ལབ་ཡིན་ན། ཁུངས་ཡོད་པ་བྱས། འགྲེལ་བཤད་ཏག་ཏག་རྒྱབ་མ་ཐུབ་པ་བྱས་ནོར་འགྲོ་གི་ཡོད་རེད། བྱས་ཙང་ད། འགྲེལ་ཆེན་ནང་ལ་གསལ་པོ་མི་འདུག་སྟེ་ཕལ་ཆེར་ཁུངས་འདི་ཡིན་ས་རེད། ཕོ་ནི་འདས་དང་གཞན་སྒྲུབ་བྱེད། མ་ནིང་གཉིས་ཀ་ད་ལྟར་བྱེད། མོ་ནི་བདག་དང་མ་འོངས་བྱེད། ཤིན་ཏུ་མོ་ནི་མཉམ་ཕྱིར་རོ་ཟེར་བ། འདི་རྐང་པ་གསུམ་འདི་ལ་ཨ་ནི་ནོར་བྱས། འདི་ནང་གསལ་པོ་འདུག་ཕོ་ཡིན་ན་དུས་འདས་པ་དང་གཞན་སྒྲུབ་ཀྱི་རེད། ཨ་ནི་ཕོ་ཡིན་ན་དུས་འདས་པ་ཡིན་ན་མོ་གཞན་ཡིན་དགོས་ལབ་རེད་བ། འདི་གཉིས་འཁྲུག་བྱས། མ་ནིང་ཡིན་ན་གཉིས་ཀ་དང་ད་ལྟ་བྱེད་ལབ་རེད་བ། མ་ནིང་ཨ་ནི་བདག་གཞན་གཉིས་ཀ་དང་ད་ལྟ་ཡིན་ཟེར་གྱི་ལབ། ཁུངས་འདི་རེད་ད། མོ་ནི་བདག་དང་མ་འོངས་བྱེད་ལབ་རེད་བ། མོ་ཡིན་ན་བདག་ཡིན་མ་འོངས་པ་ཡིན་ལབ་སོང་། ཁུངས་ད་འདུག་བ། ད་ཁུངས་འཁྲུག་དེ་ལ་ཧ་གོ་ད། ང་རང་ཚོས་རོབ་ཧ་གོ་ད། བྱས་ཙང་ཁ་སང་ཀློག་དུས་ཙམ་པ་གོ་རྒྱུ་རྒྱུན་ནས་མེད། ག་རེ་ཅིག་ལབ་ཀྱི་ཡོད་ན་བསམ་ཟེར་བ། མ་ག་རོ་ཀློག་ར་བསམ་བློ་སྐྱེ་སྟངས་བྱུང་གི་རེད་བ། ག་དུས་ཡིན་ན་ནོར་དུས་ཙམ་པ་ལ་རྣམ་དཔྱོད་ལྡན་པ་ཚོ་ནོར་དུས་ཙམ་ནོར་ས་ཞིག་ཡོད་རེད། ནོར་ས་ཡོད་པ་སོང་ན་ནོར་ས་དེ་འཇུས་སོང་ན་ཁོ་ཚོ་ཨ་ལས་ལབ་གི་རེད་བ། རྣམ་དཔྱོད་མི་ལྡན་པ་ཚོ་རྒྱུ་མཚན་མེད་པ་ནོར་དེ་ན་ལབ་ཡ་ག་ཡོད་མ་རེད་བ། མི་ཁ་ཤས་ཁོང་ཁྲོ་ཟ་གི་རེད་བ། རྒྱུ་མཚན་ཡོད་ནས་ཁོང་ཁྲོ་ཟ་ན་གསལ་བཤད་བྱུང་སོང་ན་ཨ་ལས་ཟེར་ཨ་ནི་ཡང་ཁོང་ཁྲོ་ཞི་གི་རེད་བ། རྒྱུ་མཚན་མེད་པ་ཁོང་ཁྲོ་ཟ་ན་ཁག་པོ་ཞིག་དང་སོ་ལུ་ཤན་ཡོད་མ་རེད་བ། ཁོ་ཁོང་ཁྲོ་ཟ་ཡ་སྐོར་རྒྱུ་མཚན་ཡོད་མ་རེད། ཨ་ནི་ཁོང་ཁྲོ་སེལ་ཡ་གི་རྒྱུ་མཚན་ལྷག་མ་ཞིག་ཡོད་མ་རེད་བ། དེ་ནས་ཀྱི་མཁས་པ་ཚོ་ནོར་དུས་ཙམ་པ་ནོར་གི་ཡོད་རེད། ཡིན་ནའི་རྒྱུ་མཚན་དང་ལྡན་པའི་ཐོག་ནོར་གི་ཡོད་པ་སོང་ཙང་ནོར་ས་དེ་བཙལ་ན་རང་བཞིན་གྱིས་འགག་འགྲོ་གི་རེད། བྱས་ཙང་སི་ཏུ་གིས་བཙལ་བ་རེད་ད། ཧ་ཅང་གི་གསལ་པོ་གསུངས་མི་འདུག་སྟེ་ཡིན་ནའི་བཙལ་བ་རེད། ཁ་ཅིག་ཟུར་མཁར་བ་རེད་དངོས་གསུངས་མི་འདུག་སྟེ་ཅི་བྱས་ན་སྐབས་དེ་དུས་དུས་ཚོད་ཡར་མར་རྐྱེན་གྱིས་ཡིན་གྱི་རེད། ཡིན་ནའི་ཟུར་མཁར་བའི་གཞུང་དེ་གཟིགས་བྱས་ཡ། ཟུར་མཁར་བ་ཁོང་ཚོ་བསམ་བཏང་སྐབས་འདི་འདྲ་ཞིག་རེད་ཤག་ཡ། ནོར་ས་འདི་འདྲ་ཞིག་རེད་ཤག་ནོར་སྟངས་འདི་འདྲ་རེད་ཤག་གསུངས་པའི་སྐབས་སུ་སི་ཏུ་ལ་དགག་པ་མེད་པ་ཆགས་འགྲོ་གི་རེད་བ། བྱས་ཙང་ཏག་ཏག་རེད་བ་དེ། ད་ནོར་སྟངས།